ལོ་དང་ཟླ་བ། ཞག་དང་སྐར་མའི་རིང་ལ་དྲན་མྱོང་བའི་མི་ལགས། གྲོང་གཅིག་གི་མགོ་རྔ་ན་ཡོད་ཀྱང་དྲན་པས་ཟིན་པའི་མི་ལགས། ངའི་ནང་སེམས་སུ་སོ་ཁའི་ཆུ་མིག་བཞིན་བརྡོལ་ཡོང་བའི་མིག་ཆུ་དང་། གདུང་བ་བྲིས་པའི་སྐྱོ་གར་གྱི་ཡིག་འབྲུ་ཁྲི་ལྷག་པོ། ཁྱོད་ཀྱི་རྡོ་ལས་སྲ་བའི་སེམས་པས་ཤེས་ཐབས་མེད་ནའང་། ངས་དོ་ནུབ་ཁྱོད་ལ་འཕྲིན་ཞིག་འབྲི། ལོ་ངོ་འདི་དག་གི་རིང་ལ། ངས་ཁྱོད་ལ་མ་བཤད་པ་ཞིག་དང་དྲིས་མ་མྱོང་བ་ཞིག་མེད་པས། འཕྲིན་ཞིག་འབྲི་བསམ་ཚེ། དམིགས་བསལ་འདི་འབྲི་བསམ་པ་ཞིག་ཀྱང་མེད་པ་འདྲ། ཧ་ཅང་སྙིང་ལ་སྡུག་པའི་མི་ལགས། ཏག་ཏག་ལོ་ངོ་6་ལྷག་རེད། འཇིག་རྟེན་འདིའི་སེམས་ཅན་དག་གི་མགོ་ཐོག་ཏུ་ལྷུང་བའི་བྱ་བ་ཐམས་ཅད་ལས་ཀྱིས་བསྐྱེད་པ་ཡིན་པར་བཤད། ཐ་ན་ལུས་ཀྱི་བ་སྤུ་ཙམ་ཡང་ལས་དང་རྟེན་འབྱུང་ལ་རག་ལས་པར་བཤད། དེ་ལྟར་ན། ལོ་ངོ་6་ལྷག་གི་རིང་ལ་ང་རང་ལས་ཞེས་པ་དེ་ཡིས་དེད་དེ་ཁྱོད་ཀྱི་ཡོད་ཚད་ལ་ཆགས། ལུས་ཀྱི་ཕྲ་ཕུང་། ཤ་ཡི་དྭངས་ཆ། ཐ་ན་རྐང་བའི་ལྷམ་ཆུང་ཡན་ཆད། ཁྱོད་ཀྱི་ལུས་སྟེང་དུ་གཞན་ལས་དམིགས་བསལ་གྱིས་ལྷག་པའི་ཆ་ཤས་གང་ཡང་མེད་ཀྱང་། ངའི་མིག་ཀོང་དུ་མཛེས་སྡུག་གིས་ཕྱུག། ང་ཡི་མཐོང་ལམ་དུ་ཁྱོད་རང་ཕུན་སུམ་ཚོགས། མི་ཕལ་ཆེ་བས་རང་གི་བརྩེ་དུང་ནི་ལྷད་མེད་ཅིག་ཡིན་ཞེས་བཤད་ཀྱང་། ངས་བསམ་ན་འཇིག་རྟེན་ཐོག་ཏུ་མ་གཞི་ནས་ལྷད་མེད་ཀྱི་བརྩེ་དུང་ཞིག་མི་འདུག། ཕྱི་གླིང་བ་ཞིག་གིས་བརྩེ་དུང་ནི་སྒེར་སེམས་ཤིག་རེད་ཅེས་བཤད་པ་བཞིན། བརྩེ་དུང་ནི་རང་ཉིད་གཞན་ཞིག་ལ་དགའ་བའི་ཚོར་བའི་ཐོག་ནས་ཡོང་བ་ཡིན་པས། ཁྱོད་གཞན་ཞིག་ལ་ཇི་ཙམ་དགའ་སྟེ། ཕ་རོལ་པོའི་ཆེད་དུ་ཡོད་ཚད་ཕུལ་ཡང་། དོན་གྱིས་རང་གི་ནང་སེམས་ཀྱི་ཚོར་བའི་ཆེད་དུ་ཡིན་གྱི། ཕ་རོལ་པོ་ལ་འབྲེལ་བ་ཅི་ཞིག་ཡོད། དེ་བས། ང་རང་ཁྱོད་ལ་དགའ་བ་དང་ཁྱོད་ཀྱི་ཆེད་དུ་ཅི་ཞིག་བྱས་པ་ཐམས་ཅད། ང་རང་གི་ནང་སེམས་ཀྱི་ཚོར་བའི་རྗེས་སུ་འབྲང་བ་ཙམ་ལས། ཁྱོད་ཉིད་ངའི་བྱ་སྤྱོད་དེ་དག་དང་འབྲེལ་བ་མེད་པས། ང་ཁྱོད་ལ་ཇི་ཙམ་དགའ་ཡང་། ངའི་ཐད་དུ་འགྱུར་ལྡོག་ཇི་ཙམ་བྱུང་རུང་། ཁྱོད་ཀྱི་ནང་སེམས་སུ་འགྱུར་བ་ཅི་ཡང་ཐེབས་མི་སྲིད་པ་དེ་ལ་ཁག་ཅི་ཞིག་ཡོད། ཤིན་ཏུ་སྙིང་ལ་སྡུག་པའི་མི་ལགས། འུ་གཉིས་ཀྱི་ནང་སེམས་གནམ་ས་བཞིན་བར་ཐག་གིས་ཆོད་པས། ཕན་ཚུན་མཐུན་ཐབས་མེད་པ་ངས་ཤེས་ཀྱང་། གཏད་སོ་མེད་པར་ལོ་ངོ་6་ལྷག་གི་རིང་ལ། ངས་ཁྱོད་རང་རང་གི་སེམས་སུ་ཉར་བཞིན་ཡང་ཡང་དྲན། ཡིན་ཡང་ངའི་དགའ་བརྩེ་དུང་སེམས་ནི་གྲུ་ཆུང་ཞིག་དང་འདྲ་བར་ཕར་ཁྱེད་ལ་སུན་སྣང་སྟེར། ཚུར་ང་ལ་ན་ཟུག་བྱིན། ཧ་ཅང་སྙིང་ལ་སྡུག་པའི་མི་ལགས། འབྲི་ཆུའི་བཞུར་རྒྱུན་ལྟ་བུའི་ང་ཡི་བརྩེ་དུང་ལ་ད་ནས་མཚམས་འཇོག་དགོས་ཚེ་དཀའ་ལས་ཁག་པར་འདུག་ཀྱང་། ངས་ཅིས་ཀྱང་རང་ཉིད་དང་མི་འཚམ་པའི་ཡོད་ཚད་ལ་བདེ་མོ་བཞག་ན་འགྲིག། རྒན་འཆི་མེད་ཀྱི་སྙན་ངག་ཅིག་ལས། ངས་ཅིས་ཀྱང་རང་ཉིད་ལ་ཁྲེལ་མེད་བྱ་ཐུབ་དགོས། ང་རང་ངེས་པར་དུ་བདེ་སྡུག་གི་ཚོར་བ་མྱོང་ཐབས་མེད་པའི་གསོབ་གཟུགས་ཤིག་བྱ་ཐུབ་དགོས་ཞེས་པ་བཞིན། ངའི་ནང་སེམས་འདི་དགའ་སྡུག་གི་ཚོར་བ་མྱོང་མི་ཐུབ་པའི་རྡོ་བ་ཞིག་ཏུ་བྱ་ཐུབ་དགོས། ང་ཡི་ལན་ཆགས་ཀྱི་མི། ངས་ཁྱེད་རང་ག་ལེར་བརྗེད་ཐུབ་པར་ཤོག། 抖音。